ཨོ་ལིང་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཅི་མ་ན་ལི་ཉི་མ་གཉིས་པ་འདྲ་ཅིག་ཆགས་ཡོད་འདུག་ར། ཨ་ནི་ད་ཁ་སང་ད་ཆར་པ་མ་བཏང་ས་ར། དེ་ལ་གནམ་གཤིས་གྲང་མོ་འདྲ་ཞིག་སྟོན་སོང་། ད་ད་ལྟའི་ཆ་ནས་གནམ་གཤིས་ཧང་སང་ཡག་པོ་འདུག་ད་ཉི་མ་ཤར་ཏེ་ཞུ། ད་དེ་རིང་འཁྱམ་ག་འགྲོ་ན་ཡང་དཔེ་སྐྱིད་པོ་ཡོད། ཁ་སང་ང་ཚོ་འགྲོ་དགོས་བསམ་ས་ནི་ཆར་པ་བཏང་སྟེ་བྱེད་དུ། ཨ་ནི་ཞེ་དྲག་འགྲོ་ཡ་རག་མ་སོང་། ཨ་ནི་ཁྱེད་རྣམ་པ་མཉམ་དུ་ཡུལ་ལྗོངས་འདི་ལྟ་དང་ར་དེ། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཉི་མ་ཤར་ཏེ་ཤག་ད་ལྟ་ཏིས་ཕྱིན་ནས་བྷི་རེག་ཕ་སི་ཟ་ནི་ང་ཚོ་ཏིས་ཕྱིན་ནས་མལ་རོ་ཌི་འདི་ནས་ཡར་འཁྱམ་འཁྱམ་འགྲོ་ཡ་ར། ཕལ་ཆེར་འདི་ནས་ཡར་ཆུ་ཚོད་ཕྱེད་ཀ་ལམ་ཁ་འགྲོ་རེད་ཤག་ང་ཚོ་དེ་འདྲ་ཨོ་ཊོ་རིག་ཤ་གླ་ཡ་ར། ཨོ་ཊོ་རིག་ཤ་ཡིན་ན་མོ་ཊ་ཡིན་ན་ཅིག་གླ་ཡ་ཡིན། ཨ་ནི་ཏིས་ཕྱིན་ནས་མ་ན་ལི་ཡར་འཁྱམ་ག་འགྲོ་ར། ཨ་ནི་ཁྱེད་རྣམ་པ་སྟོན་གྱི་འདུག་གི་བྱུང་ར། ཨ་ནི་མཉམ་དུ་ད་ལྟའི་ཆ་ནས་ང་ཚོ་བྷི་རེག་ཕ་སི་ལྔ་ཡོད་ར། མགྲོན་ཁང་རང་ལྔ་ཡིན། ཐག་རིང་པོ་ཁྱེར་འགྲོ་མེད། ཨ་ནི་ཏིས་ཕྱིན་སྟོན་གོ་ཁ་ལག་འདི་བི་ཁ་ལི་ཡོད་མེད་དེ་ཁྱེད་རྣམ་པ་སྟོན་གྱི་འདུག་གི་བྱེད་གོ་ཚང་མ་ལོ། ཨོ་ཁེ། ད་ད་ནང་ང་ཚོ་ཁ་ལག་སླེབས་ཟེར་ར། ཏིས་ཕྱིན་ངས་ཁ་ལག་སྟོན་གོ། ཨ་ནི་ང་ཚོ་དེ་བྷི་རེག་ཕ་སི་དེ་ཟ། ཨ་ནི་ད་ཏིས་ཕྱིན་མལ་རོ་འགྲོ་ཡ་ར། ཨ་ནི་ཚང་མ་སྟོན་གྱི་འདུག་གི་བྱེད་གོ་ཚང་མ་ལོ། དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་བླ་མ་དཀོན་མཆོག་ཡིད་ཀྱི་ཉམས་ལེན་ཐོག་གམ་ཏིས་ཡག་པོ་ཞིག་བཞག་དེ་ཞིག་ང་དེ་དཀྱིལ་མ་འདི་བཞག་ར། འདི་འདི་ངས་བཞག་ཁོ་མོ་ལྐུགས་པ་ཟེར། ཨོ་ཡེ་གའི་སི། ད་ནང་ང་མགྲོན་ཁང་འོག་ལ་སླེབས་ར། ཁ་སང་ངས་མགྲོན་ཁང་ལོ་ཀེ་ཤན་དེ་ཡག་པོ་བསྟན་ཡ་རག་མ་སོང་། ཁ་ཅིག་ན་ང་ཚོ་དེ་ལ་ཏིས་ཕྱི་པོ་འབྱོར་ཞུ་ཡ་ནི་ཆར་པ་དཔེ་བཏང་དེ་བྱེད་དུ་མགྲོན་ཁང་དེ་ཚོ་གཙང་མ་ཡག་པོ་སྟོན་ཡ་རག་མ་སོང་། ཨ་ནི་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་དེ་བྱས་ཙང་ད་མགྲོན་ཁང་ང་ཚོ་བསྡད་ས་དེ་ངས་ཁྱེད་རྣམ་པ་བསྟན་དགོས་ར། གལ་སྲིད་ཁྱེད་རྣམ་པ་མ་འོངས་པ་ཡང་སླེབས་ཡ་ཆེ་ཆེ་རུ་ཡོད་ན་དེ་ལ་ཨ་ནི་མགྲོན་ཁང་ནམ་བར་དང་ཚང་མ་བརྗེས་ནས་ངས་སྐད་ཆ་དྲིས་ར། ནམ་བར་དེ་དེ་ལ་བཞག་བཞག་ར། འོན་ཏེ་ལའི་ལགས་སོ། ཨ་ནི་དེ། ད་ལྟ་མགྲོན་ཁང་བསྡད་ས་དེ་དེ་དེ་འདི་འགྲོ་ཞིག་རེད། དེ་དེ་ང་ཚོ་ཨ་ཅག་ཡ་གང་གང་དེ་དེ་ད་པར་རྒྱབ་དེ་འདི་རེད། མགྲོན་ཁང་འདི་འགྲོ་ཞིག་འདུག་མགྲོན་ཁང་ཡག་པོ་འདུག་ཡ། སྦེལ་ཀོ་ནི་ཡོད་རྒྱུ་ཡོད་ན་ཡོད་རྒྱུ་འདུག་མེད་རྒྱུ་ཡོད་ན་མེད་རྒྱུ་སོ་སོ་འདྲ་མེད་འདུག་ཡ། ད་ཅི་ད་འགྲོ། སྦེལ་ཀོ་ནི་ཡང་འདི་འགྲོ། སྦེལ་ཀོ་ནི་འདི་སྤུ་གུ་རུ་ཡིན་ན་ཡང་སྦེལ་ཀོ་ནི་འདི་ཏིས་རིགས་འགྲོ་འདུག་ར། སྤུ་གུ་མེད་རྒྱུ་ཡིན་ན་སོ་སོ་ཀ་པལ་འགྲོ་བྱས་ནི་རོགས་པ་འགྲོ་ཡིན་འདི་མི་ཆེན་པོ་རུ་ཡིན་ན་ནི་སྦེལ་ཀོ་ནི་འདི་གླ་ན་ཡག་པོ་འདུག་ནི་ཕྱི་ལོགས་ཞོགས་ཀས་བྷི་རེག་ཕ་སི་ཟ་ལྷོད་ལྷོད་བཞིན་འདི་སོབ་སོབ་བཞིན་འདི་ཨ་འདི་བྱས་འདུག་ར། ལགས་སོ། ད་ངས་ཁྱེད་རྣམ་པ་འདི་མགྲོན་ཁང་ཞིག་འདི་ལོ་ཀེ་ཤན་འདི་ཡག་པོ་ཞིག་སྟོན་དགོས་ར། གསལ་པོ་ཞིག་ལས་མགྲོན་ཁང་འདི་རུ་རེད། མགྲོན་ཁང་ཕར་ཕྱོགས་དེ་གོང་ཆེ་འདུག་ད། རི་ཝར་གྷི་རེན་ལའིབ་ད། ད་ལྟ་ང་ཚོ་འདི་ས་འདི་རེད་ཤག་དེ། དེ་ནི་ཕར་འགྲོ་ར། ང་ཚོ་ཁ་སང་ངོ་ཤེས་པ་ཞིག་ལ་ས། ད་ལྟ་འདི་ཕར་ལ་ང་ཚོ་བོད་པ་ཅིག་འདི་སམ་བྷོ་ཊ། སམ་བྷོ་ཊ་སློབ་གྲྭ་ལ་ཡི་ད་འོན་ཏེ་རེད་ཤག་སྔོན་པོ་རེད་ཤག་ད། སམ་བྷོ་ཊ་སློབ་གྲྭ་ཞིག་ད། དེ་ནི་སུ་ལི་ར། འདི་སྒང་ལ་འཛེགས་རེད་ཤག་ད། Hotel The River Regency ལབ་ཤག་ད་འོན་ཏེ་རེད། བོར་དེ་ད་དེ། དེ་ད་ལྟ་འདུག་སོ། དེ་ཞོགས་ཀས་སྔ་པོ་ནས་ཁོང་ཚོ་འགྲོ་དེ་ཤི་དེ། ཨོ་ང་ཚོ་དེ་མགྲོན་ཁང་དེ་ཡང་ཁ་ལག་བར་ད། ཁ་ལག་དེ་ཚོ་སར་བིས་དེ་ཚོ་དཔེ་ཡག་པོ་བྱེད་འདུག་རེད་ཡ། དེ་ན་མེན་འདི་ལབ་སོང་ས་སོ་སོ། དེ་མ་ཕྱི་ལོགས་འགྲོ་འགྲོ་ར་མ་ན་ལི་ད་དེ་ཡིན་ཁ་ལག་འགྲོ་འགྲོ་ན། སོ་སོ་ཡིན་གཅིག་མིན་གཅིག་སྟོད་པེ་ད་པར་སི་ད་མོ་བལ་དེ་ཚོ་ཡིན་གཅིག་མིན་གཅིག་འཁྱེར་འགྲོ་དགོས་འདུག་ད། ཁོང་ཚོ་ནོ་ཊིས་ན་བྲིས་བྱས་ཡ་དེ་ཁོང་ཚོ་གེ་རན་ཊི་ལེན་ཐུབ་མ་རེད་ལབ་བྱས་ཡ། འོན་བྱས་ཙང་དང་པོ་ནས་སོ་སོ་པེ་ཤག་ད་ཁ་སྟོད་པེ་ག་རེ་ཡོད་ན་ཚང་མ་དང་པོ་ནས་འཁྱེར་འགྲོ་འདུག་འདི་ལབ་ཡ་ར། འོན་ཏེ་ཁྱེད་རྣམ་པ་ལ་ཅིག་ཕན་ཐོགས་གནང་བསམ་ནས་ངས་ལབ་ཡ་ར། གཞན་པ་མགྲོན་ཁང་འདི་ལྟ་འདུག་ར། ཁྱེད་རྣམ་པ་གལ་སྲིད་བསྡད་ན་ད་ག་རང་རེད་ཤག The River Regency ལབ་ཤག་ར། ཨ་ནི་ཕྱི་ལོགས་ལ་བསྡད་བསྡད་འདུག་ཡ། སོབ་སོབ་ཉི་མ་སྤྲོད་ར། དེ་རེ་ནོ་ཝེ་ཤན་འགྲོ་ཞིག་འགྲོ་དེ་ཤག་ཁོང་ཚོ་དེ་གང་ལ་ལྕགས་དར་ཅིག་ག་ད་འོན་ཏེ་འགྲོ་འགྲོ་ཞིག་དེ་ག་རང་ཡིན། དེ་བཟོ་བཅོས་བཏང་དེ་ཤག་དེ་འདི་འགྲོ་ཞིག་འདུག་དེ་ཤི་དེ་དེ་ཤི། སོ་སོ་རོགས་པ་འགྲོ་ཡིན་ན་དེ་དེ་བཞིན་དེ་དེ། སོབ་སོ། དེ་ལ་མོ་ཊ་པར་ཀིང་བྱེད་ས་བའི་དེ་ཚང་མ་དེ་ཡོད། དེ་མོ་ཊ་འོག་ལ་བཞག་ན་དེ་བཞག་ས་འདུག་དེ་དེ་ལ་བྷས་ཞིག་བཞག་བཞག་ད། དེ་ལ་ཨལ་ཊོ་ཞིག་བཞག་བཞག་འདི་མ་བཞག་ས་མོ་ཊ་དཔེ་ཡག་པར་ཀིང་བྱེད་ས། དེ་ཨེན་ཊི་གེ་ཊི་དེ་ནས་རེད་ཤག་ཕར་ཕྱོགས་སའིཌ་ནས་འགྲོ་ཡ་ད་འདུག་ད་ད་ལྟ་བཟོ་བཅོས་རེ་ནོ་ཝེ་ཤན་འགྲོ་ཞིག་འགྲོ་འདུག་ད། ངས་ཁྱེད་རྣམས་སྟོན་ར། ཨ་ནི་ཕར་ཕྱོགས་ཕྱོགས་དེ་འདི་རེད་ཤག་རི་སེབ་ཤན་རེད་ཤག་ད་ད་ནང་ང་འདི་ནས་ཡར་འགྲོ་ར་ལིཕ་ཡོད་རེད་ཡ། གལ་སྲིད་ཁྱེད་རྣམ་པ་གལ་སྲིད་དེ་སྐས་འཛེག་ནང་འགྲོ་ཡ་དཀའ་ལས་ཁག་པོ་ཡོད་ན་ལིཕ་ནང་པའི་འགྲོ་ཡ་འདུག་འོ་འདི་ལ་ཡིན། དེ་ད་ནི་སྟོང་པ་རེད་ད་ལིཕ། ཨོ་ད་དེ་ལིཕ་ནང་འཛུལ་ཟེར་ར། ལིཕ་ཡང་སྐྱིད་པོ་རུ་ཞིག་འདུག་གཞས་རུ་གཞས་རུ་ཞིག་བཏང་དེ་ཞིག་གང་། ཨོ་དྲི་མ་རེ་ཞིག་འདི་ཡང་འདི་ནས་མོ་ར། ང་ཚོ་བསྡད་ས་དེ་ཐར་ཕ་ལོར་ར། ད་འདི་རྒྱབ་ལ་ད་ད་ལྟ་ད་སྟོང་པ་རེད་ད། བྱས་ནས་བིའུ་དཔེ་ཡག་པོ་ལེགས་ད་སྒང་ནས་མ་ཡོད། དེ་གཞས་སྐད་གོ་ད། དེ་རྒྱབ་ལ་ད་ད་དེ། ཨ་ནི་སྐྱིད་པོ་དེ་འོག་ལ་ཁ་ཤས་ཡང་གཙང་མ་རུ་བཟོ་དེ་ཤི། ང་ཚོ་ད་ལྟ་བསྡད་ས་བེག་སའིཌ་ད་ག་རང་རེད། ད་དེ་དེ་ལས་ས། ད་དེ་ནི་མ་ཡང་ཡུལ་ལྗོངས་ད་དེ་ཡ། དེ་བིལ་ཌིང་གཉིས་དཀྱིལ་མ་ལ་རེད་ཤི། དེ་ནི་མ་སྟོང་པ་རེད་ཤི། ད་ང་ཚོ་ད་ལྟ་བསྡད་ས་དེ་རུམ་ནམ་བར་ཡ། 304་རེད་ར། དེ་305། 304་ཡིན་ཏེ། འདི་ལ་ཁ་ལག་འགྲོ་ཨོ་ཌར་སྤྲད་ཞུ་དུ་བེལ་ནི་མེད། ཡང་ཅིག་གོང་དུ་ལ་ས་ནས་རུམ་ནང་ཅ་ལག་དང་པེ་ཤ་འགྲོ་འགྲོ་རྐུ་མ་ཤོར་ན་ཁོ་ཚོ་འགན་འགྲོ་ཡོད་མ་རེད། ད་འདི་ན་རུལ་སི་ཚང་མ་སྤྲད་ཤི་ཡ་ཧོ་ཊེལ་ག་ཅི། ཨ་ནི་ཅ་ལག་འགྲོ་ཌེ་མེཇ་འགྲོ་ཆགས་ཤི་ན་སོ་སོ་སོ་པེ་ཤ་སྤྲད་འོ་རེད་ཟེར་ཡ། རུམ་མ་འདི་འགྲོ་ཤི། ད་འདི་ན་མ་གཉིད་ཁུག་དེ་ཤ། ཡང་ང་ཚོ་དེ་འདུག་ནི་ད་འདི་ནི་མ་ད་ཅི་སྟོན་ཟེར་ར་བིའུ་ཨ་འདི་འགྲོ་ཕྱིར་རེད་ཤ། འདི་རྐུབ་བཀྱག་གཉིས་སོབ་སོབ་ཅིག་ཤར། འདི་ལ་ཉི་མ་དྲོ་ལྷོད་ལྷོད་ཞིག་བསྡད། ད་ཅི་ང་གང་མ་འོག་ནས་བི་ཌིའོ་རྒྱག་ས་དེ་ན་གང་ནས་མ་བི་ཌིའོ་ཡིན་ན་འདི་འགྲོ་ཤི། འདི་ལྡི་ལི་བཱས་འགྲོ་དེ་ཤི། ཨོ་ད་ང་ཚོ་དེ། ད་ལྟ་ཡར་མ་ན་ལི་ཐོན་འགྲོ་ཡོད་དེ་ང་ཚོ་ཨ་མ་ལགས། ཨ་ཅག་དེ་སླེབས་དེ་ཤི། ད་ང་ཚོ་འགྲོ་དེ་ཨོ་ཊོ་ནང་དེ་ཨོ་ཊོ་ནང་འཚང་ཁ་བ་རེད། ཡ་མ་ད་ལྟ་དེ། མ་ད་ཅི། ཡ་ལེ་ཏིང་ཏིང་ཆུ་བོ་ཚང་མ་ལ་ར། ཨོ་ད་ད་ང་ཚོ་ཨོ་ཊོ་ནང་མི་གསུམ་ནས་མང་ང་ཤོང་མི་འདུག་ཡ། ད་བཱས་ནང་འགྲོ་ཁེལ་སོང་ཕའི་ནལ་ལི། བཱས། ད་དེ་ད་ཨ་མ་ལགས་སོ། ཨོ་ཁེ། ད་ལྟ་ན་ང་ཚོ་མ་ན་ལི་བཱས་སི་ཊེན་སླེབས་སོང་ར། ཨ་ནི་ད་ཅི་ང་ཚོ་ཨོ་ཊོ་འཕྲོ་བརླག་འགྲོ་སོང་ར། དེ་བྱས་ཙང་བཱས་ནང་སླེབས་འོ་ཁེལ་སོང་ལམ་ཁ་ཕྱེད་ཀ་ནས་ཡོད། དེ་ད་བཱས་སི་ཊེ་ཤན་དེ་ཨ་ཅག་ང་ཚོ་དེ་ད། བཱས་སི་ཊེན་སླེབས་དེ། KTC་ལས། ཡ་ཨིན་ཏེ་ཤིན་ཏིང་ཏིང་བྱེད་དགོས་བསམ་མོ། ཨོ་ཁེ། ད་ལྟའི་ཆ་ནས་ང་ཚོ་ཨོ་ཊོ་རག་ཡ་དཔེ་དཀའ་ལས་ཁག་པོ་རེད་ཞུ་ཡ་དེ། ཊེ་ཕིག་མོ་ཊ་ཡོད་མང་པོ་འདུག་དེ་ལའིན་ཆེན་འདི་འདུག་ད་བསམ་མོ། ང་ཚོ་མོ་ཊ་རག་མ་སོང་ནི་གོམ་པ་ཡིན་འགྲོ་ཡ་ར། ཨ་མ་ང་ཚོ་ད་ལྟ་འོ་ནི་མ་འདི་དེ་ཤི་འོ་ནི་ཡ། ཨོ་དེ་ད་ང་ཚོ་ཨ་མ་ལགས་དང་ཨ་ཅག་ཨ་ནི་ང་ཚོ་ཚང་མ་རོགས་པ་ཚང་མ་སླེབས་སོང་དེ། ཨོ་ད་ད་ང་ཚོ་དེ་ལ་དེ་མེ་སོ་རྒྱན་པ། ཁོ་ཚོ་གོལ་ག་པ་ཟ་ཡིན་ལ་གོལ་ག་པ། ད་གོལ་ག་པ་ཟ་དེ་ཤ་ཁ་ཤས་དེ། འདི་ཁོ་ཚོ་བའི་གོལ་ག་པ་ཟ་དེ་ཤ། ང་ད་གོལ་ག་པ་ནམ་རྒྱུན་ཞེ་དྲག་དགའ་བོ་མེད། ཡ་ཡ་འདི་ཤིན་ཏིང་ཏིང་ཆོག་བི་ཌིའོ་རིང་པོ་ཆགས་འགྲོ་ཟེར་ཡ། དེ་ད་ང་ཚོ་ད་ལྟ་ཧ་ཏིམ་པ་ལ་ཞིག་ད་དེ་ནས་ཡར་འགྲོ་དུས་ཡ། ཨ་ནི་ཡར་འགྲོ་ན་འདི་རེད། ཧ་ལ་ཨོལ་མ་ན་ལི་ལ་ཞིག་འདི་བྱས་ཙང་དེ་ད་མི་ཚང་མ་གོམ་པ་ཡིན་ནའི་ད། མི་ཚང་ཁ་ཡོད་འདུག་དེ་རིང་གཟའ་ཉི་མ་ལ་ཅི་དང་དེ་ཡིན་ཟེར། ཊེ་ཕིག་ལ་འོར་ཚང་ཁ་ལ་འོར་ཞུ་དེ། ཨ་ཅག་ཚོ་པའི་འོག་ནས་སླེབས་ཏེ་ཤག་ཨ་ཅག་དང་ང་ཚོ་རོགས་པ་ཚང་མ། ད་སླེབས་ཏེ་ཁོང་ཚོ། ང་གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ ཆུང་དུས་སྐར་ནས་ད་ལྟ་བར་དུ། ང་བརྩེ་བས་ཀྱང་། བྱམས་པོ་བྱས་ནས་དཀའ་ངལ་ག་ཚོད་ཞིག་ཡོད་ན་ཡང་། སེམས་ཅིག་སྐྱོ་ནས་ཁྱོད་ང་རྟག་པར་སེམས་སོང་ན། ད་བར་ཧང་ཡ་ཡ་ང་ལ་གནང་བྱུང་། ངའི་བརྩེ་བའི་ཨ་མ་ལགས། དཀོན་མཆོག་མ། ཚེ་འདི་ལ་ཁྱེད་ཐུག་པར་བསོད་ནམས་ཡིན། དཀོན་མཆོག་མ། གང་ཡིན་པ་འདི་ཁྱེད་ཀྱི་བྱིན་རླབས་ཡིན། སེམས་ཁྲལ་མ་གནང་རོགས། ད་མི་ཚེ་འདི་ངེད་ཀྱིས་ཤེས་སོང་། གང་འདྲ་ཞིག་ལབ་ན། ང་ཨ་མ་ཁྱེད་ཀྱི་བུ་ཆུང་དེ། ངེད་ཀྱི་གཞས་གཅིག་བཏང་བ་གཅིག་པོ་མེད། མི་ཚེ་སྐྱེལ་དུས་ག་དུས་ཡིན་ནས་རྒྱུ་དྲན། ད་འདོད་ཁྱེད་ཀྱི་སེམས་ཆུང་དེ་ལ་ཕོག་བྱུང་ན་གོ། ཨོ་ཁེ། ད་འདི་ན་ང་ཚོ་དེ་སྐོར་ར་རྒྱག་ཡ་མང་ཞིག་རྒྱག་ཟེར་ར། ད་ད་ལྟ་དེ་ཕྱིན་ནས་མར་འགྲོ། གཡག་མཉམ་དུ་པར་རྒྱག་ར་ན་པར་རྒྱག་ར། ཨ་ནི་ལྷ་ཁང་ནང་ད་ལྟ་མཇལ་ར་སོང་བ་མི་རྒྱ་གར་ཧང་སང་མང་པོ་ལས་ཊུ་རིསི་ཊི་ལབ་ར། ཨ་ནི་ད་ད་ན་ཨ་མ་དེ་དཀའ་ལས་ཁག་དེ་ཞིག་དེ་རེ་སི་ཊི་བྱེད་དེ་ཞིག་ར་རྐུབ་བཀྱག་ལ། ཨ་ནི་དེ་ཕྱིན་ནས་མར་མལ་རོཌ་འགྲོ། ཨ་ནི་ཉིན་གུང་ཁ་ལག་ཅིག་ཟ་ནི་མར་ཆུ་ཚན་རྒྱག་འགྲོ་ར། ལགས་སོ། དེ་ཕྱིན་སྟོན་གྱི་བྱེད་སྒོ་ཁྱེད་རྣམ་པ་ལ། ཨོ་ཁེ། ད་ང་ཚོ་ཧ་ཌིམ་པ་ཊེམ་པལ་དེ་འགྲོ་ཟེར་ར། ཨ་ནི་གཡག་མཉམ་དུ་ཕའི་ནལ་ལི་དེ་ན་པར་རྒྱག་ར་སོང་། ཨ་ནི་ནམ་རྒྱུན་པར་རྒྱག་ལ་སྒོར་མོ་50་100་སྤྲད་འདུག་ར། ང་ཚོ་ད་ཅི་ཟུར་ལ་མགྱོགས་པོ་མགྱོགས་པོ་རྒྱག་ཡིན་པ། ཨ་ནི་པེ་ཤ་སྤྲད་འོ་ཁྱེད་མ་སི། ཨ་ནི་འོན་ཏེ་ལས་ད་ད་ན་མལ་རོཌ་འགྲོ་ར། དེ་ཕྱིན་མར་འགྲོ་ར། ཨ་ནི་སྟོན་གྱི་བྱེད་སྒོ། དེ་ད་ང་ཚོ་འདི་ཕྱིན་ང་ཡིན་ར། ཅཊ་པ་ཊ་ལབ་ཡོད་འདུག་འདི་རེད། ཨམ་ཀ་ཅ་རེད། ཨམ་ཀ་ཅ། ཅ་ན་ཆེ། དཱལ་ཆེ། ལིམ་བུ། ཞེ་པོ་བླུགས་པ་འདུག་འདི། དེ་བཟོས་ཚར་སྟོན་འོང་ར། ག་འདྲ་བཟོས་མི་སྟོན་དགོས་ཁྱེད་རྣམ་པ་ལ། དེ་ཡང་སྐར་མ་རིང་པོ་ཆགས་རེད་ཟེར། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བར་དོ་ཕུན་སུམ་ཚོགས། དེ་ལ་དེ་དུ་སེན་ཊར་མར་ཀེ་ཊི་ལབ་ར། དུག་ལོག་གོང་ཆེ་བོ། སྒོར་མོ་100་200་འདི་འདྲ་ཤག་སྒེར་ཕན་རེད་ཤག་དེ་འདི་ཡིན་མང་པོ་དེ་ལ་བོད་པ་འགྲོ། སྒོར་མོ་200་ལ། སྒོར་མོ་200་ལ་ཞིག་མང་ཞིག 200་རུ་པེ་200་རུ་པེ། དེ་ས་ཆ་ག་ཏུ་འདི་བྷས་སི་ཊེན་གྱི་འགྲམ་ཐང་ལ། ང་ད་ཡ་མ་སྟར་ཀ་ཞིག་ཉོས་ཡིན་པ། དེ་ལྟ་དེ་ལ་དེ་ཌྲའི་ཕུ་རུཊ་ཁམ་བུ་ཞེས་པའི་དཔེ་ཡག་ཚོང་ཞིག་ཡོད་དེ། ཚོང་པ་ཆེན་པོ་རེད། དེ་མེང་གོ་ཞིག་རེད། དེ་ཚང་མ་ཞིག་ཨོ་དེ་ད་ལྟ་དེ་ཌྲའི་ཕུ་རུཊ་ཉོ་ས་དེ་ད་ག་རང་འདུག་དེ། ཟ་ཆང་ཟིན་ཡོད་དེ་ད། ད་ན་ད་ན་དེ། མགྱོགས་པོ་དེ་བསད་ཡོད་ཡང་ཡོད་པ་རེད། མོག་མོག་ང་ཚོ་རོགས་པ་བོད་པ་ཟེར། ཨོ་ཁེ། བྱོས་ར་ནང་འགྲིགས་འགྲིགས། ཁོག་དེ། ཁྱེད་ཚོ་ཨ་མི་ཚོ་མ་ཚེ། ད་ང་ཚོ་དེ་ཁྱིམ་པ་དེ་མ་ན་ལི་ཁྱིམ་པ་སི་པན་སྐད་གྲགས་ཆེན་པོ་དེ་དང་མ་ན་ལི་སི་པན་དམར་པོ་ཞིག་འདུག་དེ་ཚོང་གཉེར་ཁོ་རེད། དེ་སྦྱིན་བདག་ཁོ་རེད། ར་ཇ་མ་སྲན་མ་ཞིག་འདྲ་མི་འདྲ་བཙོང་ཡོད། འདི་ཁ་ལག་ཟ་ས་ཨ་ཅོ་དེ། ཐུག་པ་མོག་མོག་ཟ་ས་ཚང་མ་ཁོ་ཚོ་ཟ་ཡོད། དེ་ཐོག་ས་གསུམ་ཟ། འདི་ཟུར་དེ་ལ་ཡང་དུག་ལོག་བཙོང་ས་ཚང་མ་དེ་ཡོད། ཨ་མ། ཨོ། སྐོར་སྙིང་རྗེ་བོ་འདི་ད། ཨ་ཅག་ད། གཙང་མ་དེ་དེ་རེད་ཤག་དེ་དེ་དཀྱིལ་མ་དེ་ཇ་འཐུང་སོབ་སོབ་ཞིག་དེ་རེད་ཤག་དེ་ཁོ་དེ་ལ་ཅིག་འཐུང་ཤག་ཨོ་ད་ད་ལྟ་དེ་བྷས་སི་ཊེན་ད་ག་ན་འགྲམ་ན་ཡང་སྟར་ཀ་བཙོང་ས་ཡག་པོ་ཞིག་འདུག་ང་ཚོ་དེ་ཀི་ལོ་1་ཉོས་ར། དེ་ཡག་པོ་ཞིག་འདུག་ར། ཡག་པོ་སྟར་ཀ་བཙོང་ས་ཀི་ལོ་ལ་500་རེད་ཤག་དེ་ཉིན་ད་འདི་འགྲོ་སོང་རེད། ཨོ་གླིང་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ནང་ང་ཚོ་མར་རུམ་ནང་སླེབས་ས་ཟིན་ར། ད་ད་ལྟ་ག་པར་འགྲོ་ཡིན་ན་ང་ཚོ་མར་ཆུ་རྫིང་ག་ག་འགྲོ་ཡིན། ནམ་རྒྱུན་ང་ཚོ་མང་ཆེ་ཆུ་རྫིང་ག་ག་དེ་ཀ་ལཱད་ལ་འགྲོ་གི་རེད། ད་དེ་རིང་འདི་མེད་པ་བྱས་ད་ལྟ་གསར་པ་ཞིག་འདུག་ར། ང་རང་ཚོ་གསར་པ་ད་ཡིན་མིན་གཞན་པ་དེ་ཚོ་འགྲོ་མཁན་ད་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ལྟ་དེ་པ་རའི་ཝེཊ་ལ་ཡིན་ད། ནམ་རྒྱུན་ང་ཚོ་ཕེ་མི་ལི་འགྲོ་བུག་བྱས་ནས་སོ་སོ་ཁ་ཁ་བྱས་ནས་ཆུ་རྫིང་ཨ་ན་དགའ་ས་ཅིག་ཡོད་ས་ཡོད་ཨ། དེ་འོ་དེ་ཡོད་ས་རེད། དེ་ནི་མར་ཕལ་ཆེར་སྐར་མ་10་15་ལམ་ཁ་རེད་ལབ་ཡོད་འདུག་ར། ཨ་ནི་འོ་འདི་ཅིག་འགྲོ་ཡིན། ཁྱེད་རྣམ་པ་བསྟན་འོ་ར། ད་ས་ཆ་གསར་པ་རིགས་ཅིག་ཆགས་ཡོད་འདུག་ང་ཚོ་ངོས་ནས་ར། ལགས་སོ། ཨ་ནི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་ཚང་མ་ལ། पहुँच गया, पहुँच गया। ཨོ་ཡེ་གའི་སི། ད་ལྟ་ང་ཚོ་ས་ཆ་དེ་སླེབས་སོང་ཡ། ཀ་ལཱད་ཀ་ལཱད་དེ་འོ་ད་ག་རང་རེད་ཤག་མར་འོ་འགྲོ་ད། ཐག་རིང་པོ་ད་ཞེ་དྲག་རེད་མི་འདུག་ཨ་ནི་ད་ལྟ་ཆུ་རྫིང་གི་ས་ང་ཚོ་ད་ལྟ་བུ་ཀིང་བྱས་ད་པ་རའི་ཝེཊ། འོ་འདི་ད་ལྟ་ཟམ་པ་ཞིག་འདུག་འོ་འདི་ཁོ་རོ་སི་ཆུ་འདུག་ཡ། ཨ་ནི་ད་ང་ཚོ་ཐེངས་མ་དང་པོ་འགྲོ་ཆེད་དུ་དེ་ལ་སླེབས་ཡ་འདི་ར། དེ། དེ་ནི་མ་བིའུ་ད་ད་ར། ཨ་ནི་ཧང་སང་སྐྱིད་ཏོག་གོ་དེ། དེ་ལ་རླུང་རྟ་རླུང་རྟ་ལྟ་ད། ཉི་མ་གང་གང་ཟམ་པ་འཁྱེར་ལ་སི་ཡ། དེ་ཟམ་པ་འཁྱེར་ས་མ་རེད། དེ་སྔོན་དེ་ཆུ་ལོག་འགྲོ་ཞིག་རྒྱུ་ཡོད་ས་ར། ཡ་ཨན་ཏིས་ཅན་སྟོན་ག་ཁྱེད་རྣམ་པ་ལ། ད་དེ་ལ་ཡ། ཆུ་རྫིང་ག་ས་ཏིས་མ་འདྲ་རུ་ཞིག་འདུག་ཡ། དེ་ལ་མོ་ཊ་པར་ཀིང་བྱེད་ས་ད་ཚང་མ་འགྲམ་འགྲམ་དུ་ཡོད། ཨ་ནི་ཁ་ལོར། ཁ་ལག་བེ་ས་རེད། ཀོ་ཧྥི་ཤོབ་ཚང་མ་འདུག་དེ། ཁ་ལག་ཟ་ས་སའི་ཨོ་ནར་དེ་ནེ་པ་ལི་འགྲོ་ཅི་རེད་འགྲོ་ཞིག་ལ་སྟོན་མོ་དེ། དེ་ལ་བྲིས་འདུག Natural Hot Springs Private རེད། ད་དེ་པ་རའི་ཝེཊ་བཱཐ་ལབ་ཡ་དེ་རེད་འདུག་ཨ་འདི། པར་ཀིང་བྱས་ནས་པེ་ཤ་སྤྲད་འོ་ཟེར་ད། པེ་ཌི་པར་ཀིང་རེད་ད། ད་ཆ་ང་ཚོ་དེ་ཟམ་པ་འདི་ནས་ས་དེ། ཨ་འདི་དེ་ལ་བསྡད་ས་སྐྱིད་ཉོ་འོ་འདུག་དེ། ཁང་པ་འདི་འགྲོ་ཞིག་འདུག་རྡོག་རྡོག་འགྲོ་ཞིག་འདུག་འདི། ཨོ་ད་ད་ལྟ་དེ། དེ་ད་ལྟ། ཨོ་དེ་ད་ལྟ་པ་རའི་ཝེཊ་བཱཐ་རེད་ཤག་ཡང་འདི་འགྲོ་ཞིག་འདུག་ཨོ་ལ་དེ་དང་པོ་ཁྲུས་རྒྱབ་ནི་འདི་ན་འདི་རྗེས་འདི་ན་ཚུར་ཡོང་ཟེར། དེ་སྐྱིད་ཉོ་འོ་འདུག་པ་རའི་ཝེཊ་བཱཐ་ཡོད། དེ་ལ་ང་ཁོ་ཚོ་བུ་མོ་གསུམ་དེ་རྒྱལ་བྱས་ནས་ང་ད་ལྟ་ང་རོགས་པ་དེ་ཕ་ཚོ་བུ་ཡོད་ས་རྒྱལ་རེད་ཡ། དེ་ལ་སི་ལམ་བྱེད་ས་རེད། ཨོ་ཡེ་གའི་སི། ད་ལྟ་ང་ཚོ་གཟུགས་པོ་བཀྲུ་ས་ཟིན་ར། ནི་གཟུགས་པོ་བཀྲུ་ས་ཆུ་རྫིང་ལབ་ར། ནི་གཙང་པོ་དཔེ་ཡག་པོ་འདུག་ཨ་ནི་པ་རའི་ཝེཊ་ལྔ་ན་ཕེ་མི་ལི་ད་ཅི་ལ་ས། ཨ་འདི་རུ་བུག་བྱས་འདུག་ཡ། ཆུ་ཚོད་མ་སླེབས་སྔོན་ནས་མི་མ་སླེབས་སྔོན་ནས་ཨ་ནི་དང་པོ་ཆུ་ཚོད་1་2་སྔོན་ལ་བུག་བྱས་ན། ནི་མགྱོགས་པོ་རག་ས་རེད། པ་རའི་ཝེཊ་ལ་མི་རེ་ལ་སྒོར་མོ་500་500་རེད་ཤག་ང་ཚོ་བུ་གཅིག་པུ་ཡིན་ན་ཡང་། བུ་རེ་ལ་སྒོར་མོ་60་60་ཨ་འདི་རུ་རེད་ཤག་ར། ནི་འོན་ཏེ་ལ་ཡ་ད་ང་ཚོ་ད་ལྟའི་ཆ་ནས་གཟུགས་པོ་བཀྲུ་ས་ཡིན། ད་ལྟ་འདི་ལ་ཟས་ཇུས་ཇ་འགྲོ་ང་ཡ་ར། ད་ལྟ་ཕྱིན་ཏེ་ར་ནི་ཁྱེད་རྣམ་པ་ལ་དེ་གི་དེ་གི་ཆུ་བོ་འོན་ལས་འདི་བསྡད་ས་དཔེ་སྐྱིད་ཏོག་དེ་ད་ཅི་ཆོད་པ་འདུག་ལགས་སོ། བསྡད་ས་སྐྱིད་ཏོག་དེ་དེ། ད་ལྟ་ཨ་ཅག་དང་ཨ་མ་ཨ་ནི་ཁོང་ཚོ་གསུམ་དེ་བསྡད་དེ་ཞུ་ཡ། ད་ཤ་བ་ལེ། བེ་རི་བེ་རི་ཤ་བ་ལེ། དེ་གུན་པ་རེད་ལ་དེ། ངས་ལ་ལུ་གང་ཟ་ཟེར་བ། སྟབས་ཡག་ཤག་འོ་དེ། ཁ་ཅིག་ན་མོག་མོག་དེ་རང་ཡང་ཚལ་དེ་ཡག་པོ་མི་འདུག་ག་མ་ས་ལ་ཡིན་ན་ག་ཚོད་མེད་ན་ཨ་འདྲ་རུང་ཞིག་རེད་ཡ། ང་ལུ་ཟ་ནས་ཡག་པོ་བྱུང་ལ། ཨོ་ཡེ་གའི་སི། ད་ལྟ་ང་ཚོ་དེ་ད་ཅི་པི་ཛ་ང་ཡིན་པ། འོ་འདི་ད་ལྟ་པི་ཛ་སླེབས་སོང་། དེ་པི་ཛ་ཆེ་པེ་རི་པེ་རི་ཟེར་རེད། པི་ཛ་དེ་སི་ལའི་སི་བཞི་ད། ཨོ་ཡེ་གའི་སི། ད་ལྟ་ང་ཚོ་ཆུ་རྫིང་འགྲོ་ནི་དགོང་དག་ཁ་ལག་ཟ། ད་ལྟ་རུམ་ན་ཡར་སླེབས་ས་ཟིན་ར། ཨ་ནི་དེ་རིང་གི་ཅིག་ཉིན་མོ་ཅིག་ཝི་ལོག་དེ་ནི་ད་ག་རང་མཚམས་བཞག་ཡིན། ནི་ཡང་སང་ཉིན་གྱི་ཝི་ལོག་ཡང་མུ་མཐུད་ནས་བཟོ་ཡིན་ར། ཨ་ནི་ཁྱེད་རྣམ་པ་ལ་སྟོན་གོ། ནི་ད་ལྟའི་ཆ་ནས་ཚང་མ་ལོ་ཚེ་རིང་། བཱའི་བཱའི།